ཡ། དེ་རིང་ངའི་དྲ་རྒྱ། ཨ་ནི་ཡུ་ཊུབ་དང་ཕེས་བུག་བོད་སྐད་ནང་ལ་ཞུས་པ་ཡིན་ན། ཨ་ནི་ཁྱོད་བརྙན་དང་ངོ་དེབ་ཐད་གཏོང་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཉིན་རྒྱབ་བདེ་ལེགས་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་དམིགས་བསལ་གྱི་ཨ་ནི་ཐད་གཏོང་ལ་ཕེབས་མཁན་ཕལ་ཆེར་མེད་པ་ཡིན་པ་འདྲ། ཨ་ནི་ཚང་མས་ཕྱག་ལས་ཀྱི་ཨ་ནི་བྲེལ་བ་ཆེན་པོའི་ངང་ལ་གནས་ཡོད་ཀྱི་རེད། ཨ་ནི་ད་ང་རང་གི་ཡོང་རྒྱུ་གི་གསུམ་བཅུ་དུས་དྲན་སྒང་ལ་ཨ་ནི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་བ། ཨ་ནི་ངས་བཤད་གིན་བཤད་གིན་བྱས་པ་ཡིན་ན་རྣམ་པ་ཚོ་ཡང་དུས་ཚོད་ཡོད་མཁན་རྣམས་ཨ་ནི་གསན་གཟིགས་གནང་གིན་གནང་གིན་དུས་ཚོད་བྱུང་རིམ་བཞིན་དུ་རེད་བ། ད་དེ་རིང་སྤྱི་ཟླ་3པའི་གི་ཏ་རིག་7ལ་རེད་བ། ཚེས་7ཆགས་ཀྱི་ཡོད་རེད་བ། ད་དེ་རིང་ཨ་ནི་ད་གསུམ་བཅུ་དུས་དྲན་རྗེས་མའི་གི་བདུན་ཕྲག་ལ་ཆགས་བསྡད་ཀྱི་ཡོད་རེད། ཡོང་རྒྱུ་གི་ཨ་ནི་གཟའ་མིག་དམར་ཉིན་དེ་ཨ་ནི་གསུམ་བཅུ་དུས་དྲན་རེད། དེ་འདྲ་ཡིན་དུས་སྒང་ལ་ད་འཛམ་གླིང་གོ་ལ་ཆ་ཚང་ལ་ཨ་ནི་ང་རང་ཚོའི་བོད་པའི་ཨ་ནི་མི་གནས་སྡོད་གནང་དང་གནང་མུས་རེད། ཚང་མས་ཀྱི་ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་དེ་ཨ་ནི་གྲ་སྒྲིག་ཨང་གསར་བྱས་བྱས་ནས་ཞུ་གི་ཡོད་ཤག་ངོས་འཛིན་ཞུ་གི་ཡོད། ད་ཡིན་པ་ཡིན་ན་ཡང་ཨ་ནི་ད་ཁ་སང་འདྲ་བ་ཡིན་ན་གསུམ་བཅུ་དུས་དྲན་གྱི་སྒང་ལ་ཨ་ནི་དོ་ཕོག་བཏང་ཡག་གི་ཆེད་དུ་ཨ་ནི་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཡིན་དེ་ཉིད་དེ་འདྲའི་ཁ་ཤས་ཤིག་འདུག་བ། ཁ་སང་ཉི་མ་ཁ་ཤས་ཅིག་སྔོན་ཡིན་པ་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་དྲུང་ནས་ཡིན་མདོག་མདོག་བྱས་བྱས་ནས། ཨ་ནི་བཀའ་དྲུང་གི་ལས་བསྡོམས་དང་ཆ་ཚང་ཡོད་པའི་གི་ཐོག་ནས། ཨ་ནི་ད་ལོའི་ལོ་ལ་ཨ་ནི་ག་ལབ་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་དང་གཅུང་པོ་གཉིས་ཆ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་གསུམ་བཅུའི་དུས་དྲན་ཉིན་མོ་དེ་ཨ་ནི་ང་ཚོ་སྨོན་ལམ་ཚོགས་ནས་ཨ་ནི་སྐད་འབོད་མ་རྒྱབ་ལབ་ཡག་གི་དེ་འདྲའི་གི་ཨ་ནི་ཅིག་འབོད་སྐུལ་གྱི་ངོ་བོའི་ཐོག་ནས་ཡིག་འཁྱམ་ཅིག་བཟོས་འདུག་བ། ད་ནང་བཞིན་གྱི་ད་ལྟ་དཔལ་ལྡན་འབྲས་སྤུངས་གྲྭ་ཚང་ནས་ཡིན་མདོག་མདོག་བྱས་བྱས་ནས་ཡང་དེ་དེ་བཞིན་གྱི་ཡི་གེ་དེ་འདྲ་ཅིག་ཡང་གྲྭ་ཚང་གི་ཕྱག་དམ་དང་ཆ་ཚང་ཡོད་པའི་ཐོག་ནས་ཨ་ནི་སྤེལ་འདུག་བ། ད་ནང་བཞིན་གྱི་དྲ་རྒྱ་ཐོག་ནས་ཁ་ཤས་ཅིག་གིས་ཨ་ནི་གསུམ་བཅུ་དུས་དྲན་མ་འགྲོ་ཨ། གསུམ་བཅུ་དུས་དྲན་ལ་འགྲོ་རྒྱུ་ཡོད་མ་རེད་ད། གསུམ་བཅུ་དུས་དྲན་དེ་ཨ་ནི་རང་བཙན་ཁ་སྒེར་པ་དེ་ཚོ་གི་རེད་ད་ལབ་དེ་ནི་ཡང་སྐད་ཅོར་རྒྱབ་མཁན་ཅིག་འདུག་ཨ། ད་ངས་དེ་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། གསུམ་བཅུ་དུས་དྲན་འདི་1960ཐམ་པ་དེ་ཨ་ནི་གསུམ་བཅུ་དུས་དྲན་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། 1959འི་ལོ་ལ་ཨ་ནི་བོད་མི་སེར་སྐྱ་ཕོ་མོ་ཚང་མས་ཀྱིས་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལ་ཨ་ནི་དགྲ་བོ་རྒྱ་དམར་ཨ་ནི་ཇག་པ་ཀླ་ཀློ་འཛུལ་ཡོད་པ་དེ་རྟོགས་བྱས་ནས་ཨ་ནི་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་ཕར་ལ་རྒྱུགས། ཕྱི་ལོགས་ལ་རྒྱུགས། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཅེས་བྱས་ནས་ བོད་མི་དེ་ཚོ་སྒེར་ལངས་གནང་བ་རེད། འདི་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་ཆེད་དུ་མི་རིགས་ཀྱི་ཆེད་དུ་ཨ་ནི་ཆེས་ཐོག་མའི་གི་ཡར་ལངས་དེ་ཆགས་འགྲོ་གི་ཡོད་རེད། ང་ཚོ་བོད་ཀྱི་འཐབ་རྩོད་འགོ་བཙུགས་པའི་ཉིན་མོ་དེ་རེད་དེ། ང་ཚོ་བོད་ཀྱི་འཐབ་རྩོད་ཀྱི་འགོ་བཙུགས་པའི་ཉིན་མོ་དེ་ཨ་ནི་ད་བྱེད་ཀྱི་མིན་ལབ་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད། ད་འཐབ་རྩོད་བློས་བཏང་ཡིན། འཐབ་རྩོད་ཨ་ནི་མེད་པ་བཟོས་པ་ཡིན། འཐབ་རྩོད་དེ་ཨ་ནི་ཤི་བ་རེད་ལབ་ཀྱི་ཡོད་རེད། འཐབ་རྩོད་དེ་ག་རེ་བྱས་རེད་ལབ་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ནས་གསུམ་བཅུའི་དུས་དྲན་ཐེངས་དང་པོ་1960ནས་བྱས་ནས་ཨ་ནི་ཁོང་རང་རང་ཞབས་ཐང་ལ་མེག་ལོར་ནས་གངས་སྐྱིད་བར་དུ་ངོ་རྒོལ་སྐད་འབོད་སྣེ་ཁྲིད་བྱས་ནས་ཕེབས་ཀྱི་ཡོད་རེད། ད་ལྟ་བརྙན་ཐུང་ནང་ལ་མཇལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུམ་བཅུའི་དུས་དྲན་སྣེ་ཁྲིད་བྱས་ནས་ཨ་ནི་ཞབས་ཐང་ལ་ཕེབས་ཀྱི་ཡོད་པ་འདི་ང་རང་ཚོའི་གི་བརྙན་ཐུང་ནང་ལ་ད་ལྟ་ཡང་མཇལ་ཡོད་རེད་ད། ད་ག་ནང་བཞིན་གྱི་གསུམ་བཅུའི་དུས་དྲན་ནམ་ཡིན་ལ་རྒྱལ་བ་རིན་པོ་ཆེ་ཕ་གའི་གཙུག་ལག་ཁང་ལ་ཕེབས་བྱས་ནས་ཨ་ནི་མང་ཚོགས་ལ་བཀའ་སློབ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་ཨ་ནི་2000བར་དུ། ཕྱི་ལོ་2000བར་དུ་ཨ་ནི་གསུམ་བཅུའི་དུས་དྲན་ནམ་ཡིན་ལ་རྒྱལ་བ་རིན་པོ་ཆེ་གིས་གསུང་འཕྲིན་བསྩལ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་ཨ་ནི་མཐོ་པོ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་མཚམས་འཇོག་བྱེད་ཡ་དང་དོ་ཕོག་གནང་ཡ་གི་ལས་འགུལ་རྩོམ་ཡོད་མཁན་དེ་ཚོ་ཡང་སྙིང་ག་རེ་ཡིན་ལབ་ཡོད་ད། རྒྱལ་བ་རིན་པོ་ཆེ་ལ་བརྙས་བཅོས་རེད་པས། རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་རེད་པས། རྒྱལ་བ་རིན་པོ་ཆེ་སྐུ་ན་བགྲེས་པོ་ཕེབས་ཡོད་པ་སོང་ཙང་འདི་གིས་ཨ་ནི་ཀྱག་ཀྱག་བྱེད་ཀྱི་ཡོད་རེད་པས། ང་ཚོ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཕ་མ་གིས་ལས་ཀ་ཅིག་ལས་དོན་ཅིག་འགོ་བཙུགས་བྱས་ནས་ཨ་ནི་ཕ་མ་དེ་ལོ་མཐོ་པོ་ཆགས་བྱས་ནས་ཨ་ནི་གཟུགས་པོ་གིས་མ་ལྕོགས་པའི་གི་དུས་ཚོད་དང་། ད་ལུས་དང་ངག་ག་རེ་ཡིན་པ་གཉིས་ཆའི་གི་ཐོག་ནས་ཨ་ནི་མ་ལྕོགས་པ་ཡི་གི་དུས་ཚོད་ཅིག་སླེབས་པ་ཡིན་ན། ཨ་ནི་སྤུ་གུ་འདི་གི་འགན་ལེན་བྱས་ནས་དེ་མུ་མཐུད་བྱས་ནས་རྒྱུན་འཁྱོངས་བྱེད་ཡ་ལ་སུ་ཡིན་ན་འབད་བརྩོན་བྱེད་ཀྱི་རེད་བ། དེ་བྱས་པ་ཡིན་ན་ཕ་མ་དགའ་གི་རེད་བ། དེ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་གིས་2010ལ་ཨ་ནི་བོད་མིའི་གི་སྲིད་ཀྱི་འགན་འཁྲི་དེ་ཨ་ནི་མི་མང་གིས་བསྐོས་པའི་དབུ་ཁྲིད་ལ་རྩིས་གནང་བ་རེད་བ། དེ་ནས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུམ་བཅུའི་དུས་དྲན་ལ་གསུང་འཕྲིན་དེ་ཡང་མཚམས་བཞག་པ་རེད། ཡིན་པ་ཡིན་ན་ཡང་ལོ་10མ་འགྲོ་སྔོན། ལོ་10འགྲོ་མ་འགྲོ་ཅིག་གི་ནང་ཚུད་ལ་ད་གསུམ་བཅུའི་དུས་དྲན་དེ་མེད་པ་བཟོ་ཡ་ལ་འབད་བརྩོན་བྱེད་ཀྱི་འདུག་བ། ཞབས་འདྲེན་རེད་ད། དངོས་གནས་ཁོ་རང་གི། འདི་ཨ་ནི་ཡི་གེ་འབྲི་མཁན། ཡི་གེ་རྫུན་མ་འབྲི་མཁན་ཞིག་འདུག་བ། ཡི་གེ་རྫུན་མ་འབྲི་མཁན་དང་ཨ་ནི་སྐད་ཆ་བཤད་མཁན་དེ་ཚོ་དངོས་གནས་ཁོ་རང་གི་མ་རབས་རེད་ད། ཞབས་འདྲེན་རེད་ད། དངོས་གནས་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལ་ཨ་ནི་མཐོང་ཆུང་དང་རྩིས་མེད་རྡོག་རོལ་བྱེད་ཀྱི་ཡོད་པ་དངོས་སུ་སྟོན་གྱི་ཡོད་པ་རེད་བསམ་གྱི་འདུག་ངའི་བསམ་པའི་ནང་ལ། གསུམ་བཅུའི་དུས་དྲན་འདི་ཐོག་མ་ད་གིན་ཨ་ནི་ངས་ལབ་པ་ནང་བཞིན་གྱི་ཨ་ནི་1959ལོ་ལ་ཨ་ནི་ལྷ་ས་ལ་བོད་མི་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་ཅིག་གིས་ཨ་ནི་བསྟན་དགྲ་རྒྱ་དམར་བོད་ནང་ལ་འཛུལ་ཡོད་པ་དང་། སངས་རྒྱས་ཀྱི་བསྟན་པ་བསྣུབས་པའི་གི་འགོ་བཙུགས་ཡོད་པ་ཤེས་རྟོགས་བྱུང་བ་ནས་བྱས་ནས། དེ་མྱོང་ཚོར་བྱུང་བ་ལ་བརྟེན་ནས་ཨ་ནི་ཡར་ལངས་བྱས་ནས་བོད་ཀྱི་བདག་པོ་བོད་མི་ཡིན་ཟེར་ལབ་པ་རེད། རྒྱ་དམར་བོད་ནས་ཕར་རྒྱུགས་ཟེར་ལབ་དུས་སྒང་ལ་རྒྱ་དམར་བོད་ནང་ལ་བསྡད་ཡག་གི་ཨ་ནི་ཐོབ་ཐང་མེད། ཕར་རྒྱུགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཚིག་འབྲུ་དེ་གསུམ་འབོད་བྱས་ནས་ཨ་ནི་བོད་མི་མང་ཡར་ལངས་བྱས་པ་རེད། བོད་མི་དཔའ་བོ་དཔའ་མོ་ཁྲི་ཕྲག་མང་པོ་གི་ཚེ་སྲོག་འགྲོ་བ་རེད། སྐབས་དེ་དུས་རྒྱ་དམར་གྱིས་འཕྲོག་པ་རེད། དེ་ཚོ་ཚང་མའི་གི་ཁ་ཆེམས་དང་དེའི་སྐབས་ཀྱི་ཨ་ནི་ད་འདས་པོ་དེ་ཚོ་གི་ཁ་ཆེམས་དང་། དེའི་སྐབས་ནས་ཨ་ནི་མཐར་འགྲོ་མཁན་དེ་ཚོ་གི་ཨ་ནི་རེ་བ་དེ་ག་རེ་ལབ་ན། བོད་ལ་བསྐྱར་དུ་ལོག་ཡ་དང་རྒྱ་མི་བོད་ནས་མཐར་སྐྲོད་བཏང་ཡ་དེ་རེད། དུས་དེ་ནས་བྱས་ནས་ཨ་ནི་ང་ཚོ་བོད་པ་ཆ་ཚང་ཅིག་ཨ་ནི་དགྲ་བོ་རྒྱ་དམར་ལ་ད་གདོང་ལེན་བྱེད་ཡ་གི་རྒྱ་དམར་གྱི་བཙན་འཛུལ་ལ་གདོང་ལེན་བྱེད་ཡ་གི་ལས་འགུལ་སྣ་ཚོགས་སྤེལ་ཡ་དེ་དེ་ནས་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་བྱས་ནས་ཕྱི་ལོ་2000་བར་དུ་སྐྱབས་མགོན་རིན་པོ་ཆེ་གིས་སྣེ་ཁྲིད་བྱས་ནས་སླེབས་པ་རེད། ང་ཚོ་གཞུག་ལ་འགྲེང་བྱས་ནས་སླེབས་པ་རེད་བ། སྐྱབས་མགོན་རིན་པོ་ཆེ་སྣེ་ཁྲིད་བྱས་ནས་ཕེབས་པ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་སྲིད་ཀྱི་སྐུ་དབང་མི་མང་ལ་རྩིས་སྤྲོད་གནང་བྱས་ནས་ཨ་ནི་ལོ་10་ལྷག་གི་རྗེས་ལ་གསུམ་བཅུའི་དུས་དྲན་ལ་དོ་ཕོག་དང་གཏོར་བཤིག་བཏང་ཡ་འགོ་བཙུགས་ཡོང་གི་འདུག་ཨ། དེ་ག་རེ་རེད་ལབ་ན་གསུམ་བཅུའི་དུས་དྲན་འདི་དོ་ཕོག་བྱུང་བ་ཡིན་ན་ང་རང་ཚོའི་གི་རྒྱ་ནག་གི་ཁ་གཏད་ལ་ལས་འགུལ་ག་ཚོད་ཡོད་པ་ནས་ལས་འགུལ་ཆ་ཚང་ལ་དོ་ཕོག་ཆགས་འགྲོ་གི་ཡོད་རེད། ང་ཚོ་ལོ་རེའི་ནང་ལོགས་ལ་མི་ཤིན་དང་ཨིན་ཇིན་དང་ག་རེ་ཡིན་པ་ནས་ཅིག་རི་སེཊ་ལབ་ཤོག་རི་སེཊ། རི་སེཊ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་གསུམ་བཅུའི་དུས་དྲན་འདི་ཆགས་བསྡད་ཀྱི་ཡོད་རེད་ད། གསུམ་བཅུའི་དུས་དྲན་འདི་ང་ཚོའི་འཐབ་རྩོད་ཀྱི་རི་སེཊ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ལོ་ལྟར་ལོ་ལྟར་དྲན་གསོ་བྱེད་ཡ་ཅིག་དང་དྲན་གསོ་ཙམ་མ་རེད། དེའི་སྐབས་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་ཁ་ཆེམས་དེ་ཚོ་སྒྲུབ་ཡ་ལ་ཨ་ནི་སོ་སོ་སོ་ལ་དྲན་སྐུལ་བྱེད་ཡ་གི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་རེད་བ། ད་ལྟ་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་ལ་དོ་ཕོག་གཏོང་ཐབས་བྱེད་མཁན་དེ་ཚོ་རྒྱལ་བཙོང་དངོས་སུ་རྒྱལ་བཙོང་ཐོན་པ་རེད། ད་རྒྱལ་བཙོང་གི་ལས་འགུལ་མང་པོ་ཅིག་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་དེ་རིང་སང་ལ་འགྲོ་དང་འགྲོ་བཞིན་པ་རེད་བ། ད་རིམ་པས་བཞིན་དུ་ཨ་ནི་ཐོན་ཡོང་གི་བཟོ་འདྲ་བོ་ཅིག་དངོས་སུ་ཐོན་ཡོང་གི་བཟོ་འདྲ་བོ་ཅིག་ད་མཐོང་གི་འདུག་བ། ཡི་གེ་རྫུན་མ་བཟོ་མཁན། བཀའ་ཤག་གི་ཡི་གེ་ཡིན་མདོག་མདོག་བྱས་བྱས་ནས་ཡི་གེ་རྫུན་མ་བཟོ་མཁན་དང་། ཨ་ནི་འབྲི་གུང་གྲྭ་ཚང་གི་ཡི་གེ་ཡིན་མདོག་མདོག་བྱས་ནས་རྫུན་མ་བཟོ་མཁན། ཨ་ནི་ངག་ཐོག་ནས་གསུམ་བཅུའི་དུས་དྲན་འགྲོ་གི་ཡོད་མ་རེད་ལབ་བསྡད་མཁན། ཆ་ཚང་ཅིག་ད། དོན་གཅིག་མིང་གི་རྣམ་གྲངས་རེད། དེ་ཚོ་ཚང་མ་ཨ་རེད་ད་ཕྲེང་བ་ནང་བཞིན་གྱི་སྐུད་པ་གཅིག་ལ་བརྒྱུས་བཞག་པ་གི་ཨ་ནི་གནས་སྟངས་ཅིག་ཡིན་པ་ཨ་ནི་ཟུར་བལྟས་ལེབ་མཐོང་རེད་འདུག་བ་ད། དེ་ཡིན་དུས་གང་ལ་ཡི་གེ་འབྲི་མཁན་དང་ཡི་གེ་རྫུན་མ་བཟོ་མཁན་དང་། ག་ལེ་ག་ལེ་ལ་ཐོན་ཡོང་གི་རེད་ད། ག་ལེ་ག་ལེ་ལ་ཐོན་ཡོང་གི་རེད་བ། དེ་ཡིན་དུས་ཁྱེད་ཚོ་དྲང་པོ་ལབ་ན། གཅིག་བྱས་ན་དངོས་སུ་ཐོན་ཡོང་དུས་གང་ལ་ཁ་ནས་རྒྱལ་བ་རིན་པོ་ཆེའི་ལག་པ་ཐལ་མོ་བྱས་ནས་འགྲོ་གི་ཡོད་རྒྱུ་རེད། ཡིན་ན་དོན་དག་ལ་ཁྱེད་ཚོ་རྒྱལ་བཙོང་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་མུ་མཐུད་བྱས་ནས་ཨ་ནི་གནང་བཞག་པ་གི་ཨ་ནི་མཛད་རྗེས་དེ་ལ་ནག་བསུབ་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཆགས་སོང་ཟེར། འོ་དེ་འདྲ་ཞིག་ཞུ་ཡ་ཡིན་རོ། དེ་དང་མཉམ་དུ་ལ་ད་ང་ཚོ་གསུམ་བཅུའི་དུས་དྲན་དེ་ད་ལྟ་ནིའུ་ཡོག་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་པ་ད་ཁག་བརྒྱད་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་བོད་རིགས་ཤ་སྟག་ཡིན་པའི་གི་ཚོགས་པ་དྲུག་དང་ཨ་ནི་རྒྱབ་སྐྱོར་ཚོགས་པ་གཉིས་བྱས་ནས་ཨ་ནི་ཁྱོན་བསྡོམས་ཚོགས་པ་བརྒྱད་ཀྱིས་གོ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ཚང་མ་ལ་ཡང་ཅིག་ཁོ་ཁ་གསལ་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཁེར་མན་པ་ལ་ཛ་ལབ་ན་རེད། ཀོ་རན་ཝར་ཊའུན་ལབ་ན་རེད། བྷྲུག་ལིན་གྱི་པཱག་ཅིག་ཡོད་རེད། དེ་པཱག་དེ་ལ་ཀོ་རན་ཝར་ཊའུན་ལབ་རེད། ཡིན་ན་འདི་ས་ཆ་འདི་ཁེར་མན་པ་ལ་ཛ་གི་རྩ་ལ་རེད། འོ་འདི་ནས་ནི་ཨ་ནི་འགོ་འཛུགས་བྱེད་བྱས་ནས་ཨ་ནི་དེ་ལ་ཆུ་ཚོད་8་པ་ལ་སླེབས་དགོས་ཀྱི་ཡོད་རེད། ད་ཆུ་ཚོད་8་པ་ལབ་དུས་རྣམ་པ་ཚོ་ཏོག་ཙམ་སྔ་པོ་ལངས་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན་སྤྱིར་བཏང་གི་ད་ལྟའི་གི་དེ་རིང་གི་དུས་ཚོད་འདྲ་བོ་བྱས་པ་ཡིན་ན་ཆུ་ཚོད་8་པ་ལབ་ན་ཨོ་ཕྱི་པོ་རོ་ཞིག་མཐོང་གི་འདུག་ཡིན་པ་ཡིན་ན་ཡང་ཨ་ནི་སང་ཉིན་ཏ་རིག་8་ནས་སང་ཉིན་ཚེས་8་རེད་བ། ཕྱི་ཚེས་8་ལ་ཨ་ནི་ང་ཚོ་ཨ་རི་ནང་ལོགས་ལ་ཨ་ནི། Daylight Saving ལབ་ནས་ཨ་ནི་ཆུ་ཚོད་1་རྒྱབ་བཤིག་རྒྱབ་འགྲོ་གི་ཡོད་རེད། དེ་ཡིན་དུས་ཡང་ཁོ་སྔ་མདོག་ཁ་པོ་ཞིག་ཆགས་འགྲོ་གི་ཡོད་རེད། ཆུ་ཚོད་དེ་ག་རང་རེད་དེ་ཡིན་ན་ཡང་ཅིག་ག་ལབ་དགོས་རེད། ད་མཐོང་སྣང་ལ་སྔ་པོ་འདྲ་བོ་ཞིག་མཐོང་འགྲོ་གི་རེད། དེ་ཡིན་དུས་སྔ་སེ་ལངས་བྱས་ནས་ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་བྷྲུག་ལིན་བྷི་རིཇ་གི་ཨ་ནི་དེ་ག་རེ་ཟ་ཟམ་པ་རྩ་དེ་ལ་མང་པོ་ཞིག་སྒུག་བསྡད་ཡོད། ཨ་ནི་བྱུང་ན་ཨ་ནི་ཕ་གིའི་རང་ལ་ཁེར་མན་པ་ལ་ཛ་རང་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་གནད་འགག་དེ་ག་རེ་ཡོད་རེད་ལབ་པ་ཡིན་ན་དེ་ནས་བྱས་ནས་ཨ་ནི་བྷྲུག་ལིན་བྷི་རིཇ་ལ་ད་ལྟ་ཟམ་པ་ཞིག་ཡོད་རེད། དེ་སྒང་ནས་ཡོང་པའི་སྐབས་དེ་ལ་ཨ་ནི་ཅིག་ངོ་སོ་བདེ་པོ་དང་ཡང་དེ་ལ་ཨ་ནི་ཁོ་ས་ཆ་དེ་དམིགས་བསལ་ཅིག་ཡིན་པ་སོང་ཙང་དེ་ལ་ཨ་ནི་ལྟ་སྐོར་ཡོང་མཁན། ཨ་ནི་ང་ཚོའི་གི་ཡུལ་སྐོར་སྤྲོ་འཆམ་ལབ་ར་དེ་ཚོ་མང་ང་ཡོད་པ་དང་ཨ་ནི་ད་ག་ནང་བཞིན་གསར་འགོད་པ་གསར་འགྱུར་བཀོད་མཁན་དེ་ཚོ་ཡང་ཨ་ནི་ ཟམ་པ་དེ་ཚོའི་གི་གཡས་གཡོན་ལ་མང་ང་བསྡད་ཀྱི་ཡོད་རེད། ག་ལབ་ན་ཁོ་ས་ཆ་འདི་སྐད་གྲགས་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས། འདི་ནས་ནམ་རྒྱུན་ནང་བཞིན་བྱས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཆུ་ཚོད་11་ལ་འབྱོར་གྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་གིས་བཀའ་མོལ་གནང་གི་ཡོད་རེད། གསུམ་བཅུའི་དུས་དྲན་དང་འབྲེལ་བའི་གི་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་འདི་ག་རེ་ཟ་གསུང་འཕྲིན་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོད་སྲིད་ཀྱི་རེད། གཅིག་བྱས་ན་ཀློག་གི་ཡོད་ཀྱི་རེད། གཅིག་བྱས་ན་བཀྲམ་བཞག་གི་ཡོད་ཀྱི་རེད། ག་ཅི་དེ་ཚོ་ཆ་ཚང་ཅིག་དེ་གནང་བྱས་ནས་འགྲེམས་སྤེལ་གནང་ནས་མུ་མཐུད་བྱས་ནས་འདི་ནས་ང་ཚོའི་ད་རྒྱལ་ས་གི་དཀྱིལ་མ་Times Square ལབ་ཀྱི་རེད་བ། དེ་ནས་བྱས་ནས་ད་ལྟ་གཞུང་ལམ་42་བརྒྱུད་ནས་རྒྱ་ནག་གཞུང་ཚབ་ལ་དགོང་དག་ཆུ་ཚོད་2་པ་ལ་འབྱོར་གྱི་ཡོད་རེད། དེ་ལ་ཡང་གཏམ་བཤད་ཡོད་རེད། ད་གསུམ་བཅུའི་དུས་དྲན་འདི་གཙོ་བོ་དོན་དག་ག་རེ་རེད་ལབ་ན། ངས་གོང་དུ་ཞུས་པ་ནང་བཞིན་1959་ལོ་ལ་མི་མང་པོ་ཅིག་གིས་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན། གསུམ་བཅུའི་དུས་དྲན་ལབ་ན་བོད་རང་བཙན་ཤོར་བའི་ཉིན་མོ་རེད། བོད་རང་བཙན་ཤོར་བའི་ཉིན་མོ་རེད་ལབ་བསྡད་ཀྱི་འདུག་བོད་རང་བཙན་ཤོར་བའི་ཉིན་མོ་མ་རེད་ད། དེ་ཡང་རྣམ་པ་ཚང་མས་ཀྱི་དམིགས་བསལ་གྱི་ད་མི་རྒན་པ་དེ་ཚོ་ད་ཞེ་དྲག་ཞེ་དྲག་དོ་སྣང་ཡོད་མ་རེད་ལ། དོ་སྣང་བྱེད་ཡག་གི་འདོད་པ་ཡོད་མ་རེད་ལ། ཤེས་འདོད་མེད་པ་ཡིན་ཟེར་བ། གལ་ད་ལྟ་བར་དུ་བོད་རང་བཙན་ཤོར་བའི་ཉིན་མོ་ཟེར་ནས་སླེབས་བསྡད་ཀྱི་འདུག་ཨ། ད་ཡིན་ན་གཞོན་པ་དེ་ཚོ་ལ་ངོ་སྤྲོད་བྱེད་ཡ་ལ། བོད་རང་བཙན་ལ་འཐབ་རྩོད་བྱེད་པའི་གི་ཉིན་མོ་རེད། འཐབ་རྩོད་བྱེད་པའི་གི་ཉི་མ་དང་པོ་དེ་ཆགས་འགྲོ་གི་ཡོད་རེད། 1951་ལ་ཆིངས་ཡིག་དོན་ཚན་17་ལབ་ཡ་ཅིག་རྒྱ་ནག་གི་ག་ལབ་དགོས་རེད། ད་དབང་ཤུགས་དང་མཉམ་དུ་ལ་པེ་ཅིང་ལ་རྒྱབ་བཅུག་ར། དེ་བོད་རང་བཙན་ཤོར་བའི་ཉིན་མོ་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་བོད་རང་བཙན་ཤོར་འགྲོ་གི་ཡོད་རེད། དངོས་སུ་ད་ག་ལབ་དགོས་རེད། ག་ལབ་དགོས་རེད་ད། བརྒྱུད་རིམ་འདྲ་བོ་དེ་བྱས་པ་ཡིན་ན། སྐབས་དེ་དུས་སྐབས་ལ་རྒྱ་ནག་གིས་ང་ཚོའི་བོད་པའི་གི་སྐུ་ཚབ་ང་ཕོད་ངག་དབང་འཇིགས་མེད་གཙོས་པའི་གི་ཁོང་ཚོ་ལ་ཅིག་གནོན་ཤུགས་དྲག་པོ་བྱས་བྱས་ནས་ས་ཡིག་རྒྱབ་བཅུག་ར། ས་ཡིག་རྒྱབ་བཅུག་དུས་སྐབས་ལ་ད་རྒྱ་མི་གི་ཆ་ཤས་ལ་བསྡད་ཀྱི་ཡིན་ལབ་ཡ་དེ་འགོ་བཙུགས་བཅུག་ར། བྱས་ཙང་དེ་ཡིན་དུས་སྒང་ལ་དེ་བོད་རང་བཙན་ཤོར་བའི་ཉིན་མོ་རེད། དེ་ནས་བྱས་ནས་ལོ་བཅུ་ཕྲག་ཅིག་ནང་ལོགས་ལ་རྒྱ་མིས་ད་ཐབས་ཤེས་རྣམ་པ་སྣ་ཚོགས་ཀྱིས་ཁ་ཤས་ལ་དངུལ་སྤྲད། ཁ་ཤས་ལ་བསད། ཁ་ཤས་བཅོམ། འདུག་སེ་བྱས་བྱས་ནས་བོད་ནང་ལ་བཙན་འཛུལ་བྱས་ནས་སླེབས་པ་རེད་བ། 1959་ཟླ་བ་3་པའི་གི་ཚེས་10འི་ཉིན་མོ་དེ་བོད་མི་མང་གིས་ད་དགྲ་བོ་རྒྱ་དམར་དེ་ང་ཚོ་ལ་ཅིག་རོགས་པ་བྱེད་ཡ་ཡིན་ས་མ་རེད། རྐང་བཙུགས་ནས་བཙན་འཛུལ་བྱས་བྱས་ནས་ང་ཚོའི་རྒྱལ་ཁབ་དེ་བཅོམ་ཁ་ལ་སླེབས་ཤག་འཕྲོག་ཁ་ལ་སླེབས་ཤག་ད་ང་ཚོའི་གི་བོད་ནང་ལ་ཡོད་པའི་གི་སངས་རྒྱས་ཀྱི་བསྟན་པ་དེ་ཚོ་བསྣུབ་ཁ་ལ་སླེབས་ཤག་བསམ་བྱས་ནས་བོད་ནང་ལ་ཡོད་པའི་སྐྱ་སེར་མི་མང་ཆ་ཚང་ཅིག་དགྲ་བོ་རྒྱ་དམར་གྱི་ཁ་གཏད་ལ་ཡར་ལངས་བྱས་པ་རེད་བ། བྱས་ཙང་འདི་ང་ཚོ་བོད་ནང་ལ་ལས་འགུལ་འདི་ཐོག་དང་པོ་བོད་ནང་ནས་སྤེལ་བ་རེད། དེ་ང་ཚོ་མཇུག་སྐྱོང་དགོས་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ད་བོད་མི་མང་གི་མགྲིན་ཚབ། བོད་མིའི་གི་འཐབ་རྩོད་རྒྱུན་འཁྱོངས་བྱེད་མཁན་ཡིན་ལབ་ཀྱི་ཡོད་རེད་བ། དེ་ཡིན་ན་ངེས་པར་དུ་གསུམ་བཅུའི་དུས་དྲན་ལ་མཉམ་ཞུགས་བྱེད་དགོས་ཡོད་རེད། གསུམ་བཅུའི་དུས་དྲན་དེ་བོད་ནང་ལ་ལས་འགུལ་ཐོག་དང་པོ་སྤེལ་བཞག་ཀྱོག་ཅིག་དང་། དེ་ནི་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ད་བོད་ནང་ལ་ལས་འགུལ་སྤེལ་བ་དེ་དངོས་སུ་དེ་ཉིན་མོ་རྒྱ་མིའི་ཁ་གཏད་ལ་གྱེན་ལངས་གནང་བ་རེད་བ། དེ་ནི་ཕྱི་ལོ་1960་ལ་དེ་ནི་རྒྱ་གར་ནང་ལ་ད་གསུམ་བཅུའི་དུས་དྲན་ཐེངས་དང་པོ་འདུག་སེ་བྱས་ནས་རྒྱུན་འཁྱོངས་བྱེད་ཀྱི་ཡིན། སྐབས་དེ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་ང་ཚོ་རང་བཙན་ཤོར་བ་རེད། མིའི་ལུང་པ་ལ་སླེབས་པ་རེད། ད་ང་ཚོ་འཐབ་རྩོད་རྒྱུན་འཁྱོངས་བྱས་བྱས་ནས་ཉི་མ་གཅིག་སོ་སོའི་ལུང་པ་ལ་ལོག་ཐུབ་པ་བྱེད་དགོས་ཀྱི་ཡོད་རེད། བཀའ་སློབ་འདི་གསུམ་བཅུའི་དུས་དྲན་གྱི་ད་གསུང་འཕྲིན་དང་པོ་ལབ་ན་ཡང་མི་འདུག་བཀའ་སློབ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་ངས་གོང་དུ་ཞུས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གསུམ་བཅུའི་དུས་དྲན་ནམ་ཉིན་ལ་ཕེབས་མ་ཟད་པའི་སྔ་མོ་ཁོང་སྐུ་ན་གཞོན་གཞོན་ཡིན་པའི་སྐབས་ལ་གོམ་བགྲོད་ལ་ཡང་མཉམ་ཞུགས་གནང་བྱས་ནས་ཕེབས་ཀྱི་ཡོད་རེད་ད། ཁྱེད་རང་ཚོ་དེ་ཤེས་པ་བྱེད་དགོས་རེད་ད། དེ་ཤེས་པའི་གི་ཐོག་ནས་ད་ད་ལྟ་གསུམ་བཅུའི་དུས་དྲན་ལ་མ་འགྲོ་ལབ་ཡ་དང་། གསུམ་བཅུའི་དུས་དྲན་ལ་འགྲོ་གི་ཡོད་མ་རེད་ལབ་ཡ་དང་། དམིགས་བསལ་གྱི་ད་ལྟ་ཡི་གེ་རྫུན་མ་བྲིས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་དང་གཅུང་པོ་གི་དགོངས་པ་རྫོགས་པའི་གི་ད་མཆོད་འབུལ་སྨོན་ལམ་ལ་ཁ་གཡར་ནས་དེ་ཚོ་བེད་སྤྱོད་བྱས་ནས་ད་ག་ཚོད་ཚོད་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་རྩེད་མོ་རྩེ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ལ་རྡོག་རྫིས་བྱས། སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་དང་གཅུང་པོ་བེད་སྤྱོད་བྱས། ཨ་ནི་ཁོང་སྐུ་ན་མཐོ་པོ་སླེབས་པའི་སྐབས་དེ་ལ་ཁོང་གིས་ཐོག་མར་འགོ་བཙུགས་བཞག་ཀྱོག་གི་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་མཛད་རྗེས་འདི་གྱད་ལ་ཨ་ནི་མཐོང་ཆུང་དང་སྣང་མེད་བྱས་ནས་ད་མཚམས་འཇོག་བྱེད་ཡག་གི་འབད་བརྩོན་བྱས་པ་ཡིན་ན། དངོས་གནས་ཁོ་རང་གི་ལས་རྒྱུ་འབྲས་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། འགྲོ་གི་མ་རེད་ད་ལབ་ནས། ལས་རྒྱུ་འབྲས་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཨ་ནི་ངས་དེ་རིང་འདི་ནས་འོ་དེ་འདྲ་ཅིག་ཞུ་དགོས་བསམས་སོང་དེ་རིང་། ད་དེ་རིང་ཐད་གཏོང་འདི་ཙམ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།